ད་དེ་ནས་གསུམ་པ་དེ་ག་རེ་ཟེར་ན་ཨ་ནི་ཅིག་ལྟ་ཚུལ་ཟེར་ན་འདྲ་འདུག་བསམ་བློ་འཁྱེར་སྟངས་ཟེར་ན་འདྲ་འདུག་ལྟ་ཚུལ་ལ་ཡང་འགྱུར་བ་ཕྱིན་པ། ལྟ་ཚུལ་ལ་འགྱུར་བ་ཕྱིན་པ་ཟེར་ལབ་དུས་ཙང་ན་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དང་པོ་ཅིག་གདོད་མའི་ནང་བསྟན་གྱི་ནང་ལོགས་ལ་ཡ་ཅིག་རིག་སྔགས་དེ་ཚོ་ལ་ཡ་བཀག་འགོག་དམ་པོ་ཞིག་བྱས་ཡོད་རེད། ད་ཡིན་ན་ཡང་རྗེས་སུ་ནང་པ་སངས་རྒྱས་པའི་བསྟན་པ་འདི་ཨ་ནི་རྒྱ་གར་གྱི་ས་ཕྱོགས་མང་པོ་ཅིག་ལ་ཡང་ཁྱབ་བརྡལ་དུ་ཕྱིན། ལྷག་པར་དུ་གྲོང་གསེབ་ཀྱི་ས་ཁུལ་ཁག་ལ་ཡང་ཁྱབ་བརྡལ་དུ་འགྲོ་བ་དང་སྟབས་བསྟུན་ནས་ཨ་ནི་སྔར་བཀག་འགོག་དམ་པོ་བྱས་པའི་གི་རྣམ་པ་དེ་ཅུང་ཟད་པའི་ལྷོད་དུ་ཕྱིན་པ་འདྲ་པོ་དེ་འདྲའི་ཡང་དེ་འདྲའི་གི་རྒྱུ་མཚན་ཅིག་ཡོད་རེད། ད་དེ་རྒྱུ་མཚན་གསུམ་པ་དེ་རེད། ད་རྒྱུ་མཚན་བཞི་པ་དེ་ག་རེ་ཟེར་ན། ཅིག་རིག་སྔགས་ཟེར་ཡ་དེ་ལ་ཡང་ལྟ་སྟངས་ཅིག་ཡོད་རེད་ད། ལྟ་སྟངས་དེ་མི་ཚོས་ཀྱི་རིག་སྔགས་ལ་ལྟ་སྟངས་དེ་ལ་ཡང་འགྱུར་བ་ཕྱིན། རིག་སྔགས་ཟེར་ག་འདྲ་ཅིག་ཡིན་པ་དེ་ལ་ཡང་དང་པོའི་གི་ཅིག་རིག་སྔགས་དེ་ལ་ཡང་ཅིག་ལྟ་ཚུལ་དེ་དང་ཨ་ནི་ཕྱིས་སུ་གི་ལྟ་ཚུལ་དེ་གཉིས་བར་ལ་འགྱུར་བ་ཕྱིན། ག་རེ་ཟེར་ན། ད་ཕྱོགས་གཅིག་ནས་ནང་པ་སངས་རྒྱས་ག་རེ་ཟེར་གདོད་མའི་གི་ནང་བསྟན་ཁྲོད་ལ་ཡང་ཨ་ནི་མུ་མཐུད་ནས་རིག་སྔགས་མང་པོ་ཅིག་བཀག་འགོག་བྱས་ཡོད་རེད། དེ་ཡང་གཙོ་བོ་ནང་ཆོས་དང་མི་མཐུན་པའི་གི་སྔགས་དེ་འདྲའི་མང་པོ་ཅིག་ལ་ཡང་མང་པོ་ཅིག་བཀག་འགོག་བྱས་ཡོད་རེད། ཡིན་ན་ཡང་ནང་ཆོས་དང་མཐུན་པ་ཟེར་ན་འདྲ་འདུག་ཚུལ་དང་མཐུན་པའི་གི་སྔགས་ཁ་ཤས་ལ་ཡང་གནང་བ་སྤྲད་ཡོད་རེད། དཔེར་ན་རང་ཉིད་སྲུང་སྐྱོབ་བྱེད་ཡག་གི་སྔགས་ལ་སོགས་པ་དེ་ཚོ་ལ་ཡང་གནང་བ་སྤྲད་ཡག་གི་མགོ་འདྲ་པོ་ཅིག་ཚུགས་ཡོད་རེད། དེ་ཡིན་དུས་ཙང་དེ་ལ་ཡང་ཅིག་སྔགས་ཟེར་ཚང་མ་ལོག་ཅིག་བཀག་དགོས་ཡ་ཅིག་རེད་མི་འདུག་སྔགས་ཁ་ཤས་ཨ་ནི་ཉམས་ལེན་བྱས་ན་ཡང་འགྲིག་པ་ཅིག་ཡང་སྔགས་ཁ་ཤས་ཉམས་ལེན་བྱས་པ་ཡིན་ན་ཆོས་དང་མི་མཐུན་པ་ཡིན་པ་འདྲ་པོ་ཅིག་ད་དེ་འདྲའི་ཅིག་གི་པའི་ལྟ་ཚུལ་ལ་ཡང་འགྱུར་བ་ཕྱིན་ཡོད་རེད། ད་དེ་དོན་ཚན་བཞི་པ་དེ་རེད། ད་དོན་ཚན་ལྔ་པ་དེ་ག་རེ་ཟེར་ན། པཱ་ལིའི་གི་གསུང་རབ་ནང་ནས་འབྱུང་བསྡད་ཡག་གི་ཨ་ནི་སྲུང་བའི་སྔགས་ཟེར་བ་རེད་ད། པ་རི་ཏ། པ་རི་ཏ་ཟེར་ཡག་གི་སྲུང་བའི་གི་སྔགས། དེ་ཚོ་ཡིན་པས་ན་ལྟ་ཚུལ་ལ་ཡང་འགྱུར་བ་བྱུང་བའི་གི་དཔེ་མཚོན་ངོ་མ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ཁོ་རང་པ་རི་ཏ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་སྲུང་བ། རང་ཉིད་སྲུང་སྐྱོབ་བྱ་སྔགས་དེ་དཔེ་འདོན་ཆོག་གི་ཡོད་པ་ཅིག་དེ་གལ་ཆེན་པོ་ཡིན་པ་ཅིག་བརྩི་ཡག་དེ་ད་ག་འདྲ་གདོད་མའི་གི་གསུང་རབ་དེ་ཚོའི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་གིས་ག་རེ་མཚོན་ཐུབ་པ་རེད་ཟེར་ན། གསང་སྔགས་ལ་འཛིན་པའི་གི་ལྟ་ཚུལ་འམ་ལྟ་སྟངས་དེ་ལ་འགྱུར་བ་ཕྱིན་ཡོད་པ་ཅིག་གི་དཔང་རྟགས་རུ་བྱེད་ཐུབ་རེད། ད་དེ་གསུངས་ཡོད་རེད། ད་གོང་དུ་དེ་འཇར་པན་གྱི་མཁས་པ་མི་ཛུ་ན་ག་ཡོ་གི་གིས། ཁོ་རང་མི་ཛུ་ན་ག་ཡོ་གི་ཟེར་ཡ་དེ་ཁོ་རང་སྤྱིར་བཏང་གི་འཇར་པན་གྱི་ཞིབ་འཇུག་པ་ཅིག་ཡིན་པ་ཙམ་དུ་མ་ཟད་པར་ཁོ་རང་དེ་རེད་ད་ག་རེ་ཟ། འཇར་པན་གྱི་ནང་པའི་དགེ་འདུན་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཁོང་གིས་ད་བཀའ་མོལ་གསུང་སྟངས་ཟེར་མར་ཁོ་རང་གི་དགོངས་ཚུལ་དེ་ལ་ང་ཚོས་བལྟ་ཡོང་དུས་ཙང་ད་ག་ལྟར་ནང་ཆོས་ཕར་ཁྱབ་སྤེལ་དུ་འགྲོ་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་དེ་ལ་སོ་སོ་ཅིག་གོམས་འདྲིས་ཀྱི་ནུས་པ་ག་འདྲ་ཅིག་ཡོད་པ་དེ་ང་ཚོས་ཕལ་ཆེར་ག་རེ་ཞུ་ཅིག་རྟོགས་ཐུབ་ཡག་འདྲ་ཅིག་ད་གོམས་འདྲིས་ཀྱི་ནུས་པ་ཟེར་དུས་ཙང་ག་རེ་ཟེར་ན་ཟེར་ན། ཨ་ནི་དཔེར་ན་ཅིག་ནང་པ་སངས་རྒྱས་པའི་གི་ཅིག་ཚོགས་སྡེ་ཟེར་ན་འདྲ། ཚོགས་པ་ཟེར་ན་འདྲ། ཡང་ན་ཅིག་རབ་བྱུང་ཕོ་མོའི་སྡེ་ཡིན་ན་འདྲ། ཁྱིམ་པ་ཕོ་མོའི་སྡེ་ཡིན་ན་འདྲ། དེ་ཚོ་ཆེ་རུ་འགྲོ་བ་དང་། ད་ག་ནང་བཞིན་གྱི་ནང་ཆོས་ཀྱི་ཤུགས་རྐྱེན་ཐེབས་སའི་གི་རྒྱ་ཁྱོན་ཡིན་ན་ཡང་ཆེ་རུ་འགྲོ་བ་དང་བསྟུན་བྱས་ནས། ནང་བསྟན་ཆོས་ལུགས་ཀྱི་སྤྱི་ཚོགས་ཀྱི་ཁོར་ཡུག་མི་འདྲ་བའི་གི་ནང་གི་སྲོལ་རྒྱུན་གྱི་གོམས་གཤིས་ལ་ཡང་ད་གདོང་ལེན་མ་བྱས་ཀ་མེད་འདྲ་པོ་ཅིག་དང་། ད་དེ་ལ་ཡང་ཡ་མ་བྱས་ཀ་མེད་འདྲ་པོ་ཅིག་ཆགས་ཡོང་གི་ཡོད། ལྷག་པར་དུ་གྲོང་གསེབ་ས་ཁུལ་ཁག་ལ་ཡང་ནང་པ་སངས་རྒྱས་པའི་ཆོས་ཁྱབ་སྤེལ་བྱེད་པའི་སྐབས་ལ་ཡང་ས་གནས་དེ་ག་ལ་ཡང་སྲོལ་རྒྱུན་གྱི་རིག་སྔགས་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ད་ཡོད་སྲིད་པ་ཡིན་དུས་ཙང་ནས། ཨ་ནི་ནང་བསྟན་ཆོས་ལུགས་ཀྱི་ཡིན་ན་ཡང་སྐབས་དང་དུས་ལ་བསྟུན་པའི་སྒོ་ནས་མཉེན་ལྕུག་གི་ཐབས་ཤེས་རུ་ཅིག་མཁྲེགས་པོ་མ་བྱས་པ་བྱས། མཉེན་ལྕུག་གི་ཐབས་ཤེས་རུ་ཅིག་བེད་སྤྱོད་བཏང་བྱས་ནས། ཨ་ནི་རང་གི་ཆོས་ལུགས་ཀྱི་ཕྱོགས་གཅིག་ནས་རང་གི་ཆོས་ལུགས་ཀྱི་སྙིང་པོ་ཡིན་ན་ཡང་རྒྱུན་འཛིན་བྱེད་ཐུབ་པ། ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་དེ་ཚོ་ཨ་ནི་མ་དོར་བ་བྱས་ཅིག་རྒྱུན་འཛིན་བྱེད་ཐུབ་པ་བྱས། ཡང་དེ་དང་དུས་མཉམ་ལ་སྔགས་ཀྱི་རྣམ་པ་ཁ་ཤས་ཅིག་ཡིན་ན་ཡང་ཨ་ནི་ཅིག་ཉམས་ལེན་བྱེད་ཆོག་པ་ཡིན་པ། ད་དེ་འདྲས་ཀྱི་གང་ལྟར་ག་རེ་ཞུ་བ་རེད། ད་ཅིག་ཐབས་མཁས་ཐུགས་རྗེ་ཟེར་ན་འདྲ་འདུག་ཐབས་མཁས་པོའི་སྒོ་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ད་འཛིན་སྐྱོང་སྤེལ་གསུམ་རུ་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དེ་འདྲ་བའི་གི་ད་འཕོ་འགྱུར་འདྲ་པོ་ཅིག་གི་ཁྲོད་ལ་ཡང་ནང་པ་སངས་རྒྱས་པའི་གི་ཕྱོགས་གཅིག་ནས་རང་གི་ཆོས་ཀྱི་སྙིང་པོ་འདྲ་པོ་ག་རེ་ཡིན་པ་དེ་རྒྱུན་འཛིན་བྱས། དེ་དང་དུས་མཚུངས་ཨ་ནི་སྤྱི་ཚོགས་ཀྱི་ཁོར་ཡུག་མི་འདྲ་བའི་གི་དགོས་མཁོ་དང་འཚམ་པ་བྱས་ཐུབ། གང་ལྟར་ནང་པ་སངས་རྒྱས་པའི་གི་བསྟན་པ་དེ་གི་ཕྱོགས་གཅིག་ནས་སོ་སོའི་གི་ཆོས་ཀྱི་སྙིང་པོ་ཡིན་ན་ཡང་རྒྱུན་འཛིན་བྱེད་ཐུབ་པ། ཕྱོགས་གཅིག་ནས་སྤྱི་ཚོགས་ཀྱི་དགོས་མཁོ་ཡང་སྐོང་ཐུབ་པ། དེ་འདྲས་ཀྱི་ད་གང་ལྟར་ཁོ་རང་གི་ཁྱད་ཆོས་ཟེར་ན་འདྲ་ནུས་པ་ཟེར་ན་འདྲ་དེ་འདྲས་ཅིག་ཡོད་པ་དེ་མཚོན་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་གི་ཐོག་ནས་ད་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ནང་ཆོས་དར་སྤེལ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། ད་ང་རང་ཚོའི་གི་ཅིག་བརྒྱུད་པ་གོང་མ་རྣམས་ཀྱིས་ཟེར་ན་འདྲ་འདུག་ང་ཚོའི་བླ་མ་གོང་མ་རྣམས་ཀྱིས་ཟེར་ན་འདྲ་འདུག་གང་ལྟར་དམ་པ་གོང་མ་རྣམས་ཀྱིས་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ལ་ཡ་ཐུགས་བསམ་ཞེ་པོ་ཅིག་བཞེས་ཡོད་པ་དེ་ཕལ་ཆེར་གསལ་པོ་ཅིག་རེད་བསམ་དྲན། དེ་ཡང་གཙོ་བོ་རིག་གཞུང་གི་རྒྱབ་ལྗོངས་མི་འདྲ་བའི་ནང་ལོགས་ལ་ཡ་ཨ་ནི་ནང་ཆོས་དེ་ག་འདྲས་བྱས་བྱས་ག་རེ་ཞུ་དགོས་རེད་ད། མི་ཚོས་ངོས་ལེན་བྱེད་ཐུབ་ཀྱི་རེད། མི་ཚོས་དད་པ་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ག་འདྲས་བྱས་བྱས་ཁྱབ་སྤེལ་བཏང་ཐུབ་ཀྱི་རེད་བྱས་བྱས་དེ་ཚོའི་སྐོར་ལ་ཡ་ཐུགས་བསམ་ཞེ་པོ་ཅིག་བཞེས་བྱས་དེ་ཚོའི་ཐོག་ལ་ཡ་ཏན་ཏན་གྱི་ད་སྐུ་ངལ་ཞེ་པོ་ཅིག་བསྐྱོན་ཡོད་པ་དེ་ཕལ་ཆེར་གསལ་པོ་རུ་ཅིག་ང་ཚོས་མཐོང་ཐུབ་ཀྱི་རེད་བསམ་དྲན།